ལགས་སོ། ཚོགས་ཕུལ་ཡ་གལ་ཆེན་པོ། ཐུགས་རྗེ་གནང་། ང་ཚོ་དུས་ཚོད་མང་པོ་མི་འདུག་རྡ་རམ་ས་ནས་ཞལ་པར་གནང་མཁན་གཞན་དག་དེ་གསུང་རོགས་གནང་། ང་མིང་ལ་ཕུན་ཚོགས་ཟེར་གི་ཡོད། ཨ་ནི་ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ང་ལ་བསམ་ཚུལ་ཆུང་ཆུང་འདྲ་བོ་གཉིས་ཞུ་ཡ་འདུག་རེད་བ། རེད། ཨ་ནི་སྒ་སྐྱེ་རྒུ་མདོ་ལ་དང་པོ་དེ་སྒ་སྐྱེ་རྒུ་མདོ་ལ་ས་ཡོམ་བརྒྱབ་ནས་དེང་སང་དཔེ་མི་མང་པོ་བསད། དཀའ་ངལ་མང་པོ་འཕྲད་ཡོད་རེད། དེ་ལ་ང་ཚོ་བཙན་བྱོལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་འདི་ནས་བསྡད་ས་ཁོ་གང་ག་ཆེན་པོ་མང་པོ་བཟོ་གི་ཡོད་རེད། དེ་ཚོ་ཨ་ནི་ཁ་ཐུག་ཁ་ཐུག་བསྟན་མ་ཐུབ་པ་བྱས་ཞོགས་དུང་སྐོར་དེ་ཨ་ནི་སངས་རྒྱས་ཐེངས་མ་གཉིས་ལ་ཟེར་ནས་བཤད་སོང་། དེ་ལ་ཏོག་ཙམ་བློ་ཁོག་འདྲ་བོ་བྱུང་ཟེར་བ། རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་རུང་ང་རང་ཚོ་ད་ནས་ཁ་པར་གཏོང་མཁན་མང་པོ་ཞིག་འདུག་ཡིན་ན་ར་དང་པོ་ད་ང་རང་ཚང་མ་ངོ་སྤྲོད་བྱེད་པ་ཞིག་ལ། ང་རང་ཚོ་དང་པོ་བོད་ནས་ཁ་པར་ཞིག་ཡོང་གི་འདུག་བོད་ནས་ཁ་པར་བཏང་མཁན་དེ་གས་གསུངས་གནང་ན། བོད་ནས་ཁ་པར་གཏོང་མཁན་དེ་ཁྱེད་ཀྱིས་རང་གི་བསམ་ཚུལ་བཤད་ན་ཆོག་གི། ད་ཁྱེད་ཀྱིས་ཤོད་དྲ། ཨ་ནི་ངས་དེང་བཤད་ཀྱི་ཟིག་ག་རེད། དྲ་རྒྱ་འདི་ཁོ་ཡིན་གྱི་ན་བོད་ནང་གི་རྩོམ་པ་པོ་ཟིག་རེད། རེད་ད་ཁོ་རང་གིས་ཆི་ཟིག་ཟེར་གོ་ནི་རེད་ཟེར་ན། ད་སྔོན་ཆད་ཀྱི་རྩོམ་དེབ་ཐོག་མ་གི་དེའི་ནང་ང་བོད་ཀྱི་དེ་ཡར་རྒྱས་དང་སྔོན་ཐོན་ཚང་མ་གི་འགོག་རྡོ་ཆོས་ནང་བ་ནང་ཆོས་ནང་བསྟན་གྱི་ཆོས་ལུགས་ཡིན་ཟེར་ཁོ་རང་གིས་བཤད་སོང་། དེ་ད་དེ་ནས་བཟུང་ནས་ད་བར་དུ་ཁོ་རང་གི་དེབ་མང་ང་ཡོད་པ་རེད། ཡིན་ན་ར་ཚང་མ་གི་ནང་དེ་བཀོད་ཡོད་པ་རེད། དེ་ཡིན་གྱི་ན་ཁོ་ལ་ང་ཚོ་བོད་ནང་གི་བོད་མི་མང་བོ་ཟིག་གིས་དགག་པ་རྒྱག་གི་ཡོད་པ་རེད། དེ་ཆི་ཟིག་ཡིན་ན། ཆོས་མེད་སོང་གྱི་ན་བོད་དེ་ཡར་རྒྱས་འགྲོ་ཐུབ་ཀྱི་ཡིན་ན། སྔོན་ཆད་ལ་གླིང་དར་མའི་སྐབས་དང་དེ་ལ་ཡང་ཆོས་བསྣུབས་པ་རེད་ད། ལགས་སོ། བོད་ཀྱི། ལགས་སོ། ཐུགས་རྗེ་གནང་། བསྟན་འཛིན་རབ་རྒྱས་ལགས་དེའི་དྲི་བ་དེ་གོ་སོང་ང་། ཨོ་རེད། རེད། དྲི་བ་དེ་གོ་སོང་གོ་སོང་། ལན་མདོར་བསྡུས་ད་ཡིན་ན་ཡང་། ལན་ཐུང་ཐུང་ཅིག་རེད་རེད་ད། རེད། ཁོ་རང་གི་སྤྱིར་བཏང་ཞོགས་དུང་གི་བཤད་གོ་ནོ་དེ་ངོས་མ་ཟིན་པའི་སྐྱོན་ཅིག་ཡོད་གི། ག་རེ་ཟེར་ན་ནི་ཞོགས་དུང་གི་ང་ཚོ་གི་ནང་པའི་ཆོས་གི་གཞུང་ལུགས་ཆ་ཚང་རྩ་གཏོར་གཏོང་གོ་གི། ཆོས་གི་ཆ་ཚང་བཀག་བཞག་གི་ཟེར་གི་ཡོད་མ་རེད། ཆོས་གི་དབང་གི་ད་གི་ཆོ་ག་དང་ཨ་ནི་དེ་ཚོ་གི་བག་ཆགས་གི་འཇོག་སྟངས་ཟིག་གང་གི་ཨ་ནི་དེ་ལ་ཁོ་རང་གི་རིགས་མང་པོ་ཅིག་བཤད་གི་ཡོད་རེད། ག་རེ་ཟེར་ན་མི་ལོ་སྟོང་ཕྲག་རིང་བརྒྱུད་པའི་རིག་གནས་ཀྱི་མངལ་ལས་འཁྲུངས་པའི་ཨ་ནི་བག་ཆགས་རྙིང་པ་ཟིག་ཁོ་རང་གིས་གསལ་བོ་བྱས་ཡོད་རེད། དེ་མ་གཏོགས་ཟེར་ང་ཚོ་ལྷ་ཆོས་རིག་པ་དང་ནང་པའི་གི་གཞུང་ཆེན་བཀའ་པོད་ལྔ་དེ་ཚོ་ཆ་ཚང་ལ་ཨ་ནི་ངོས་འཛིན་དགོས་པ་དེ་འདྲ་ཟིག་རྩ་བ་ཉིད་ནས་མ་རེད། དེ་ལྟས་སུ་ཕལ་ཆེར་ཁོ་གོ་བ་ལོག་གི་ཡོད་བཟོ་འདྲ་བོ་ཞིག་འདུག་ལགས་སོ། ལགས་སོ། ལགས་སོ། ད་ད་རུང་ང་རང་ཚོས་གོང་དུ་ངོ་སྤྲོད་བྱས་པ་ནང་དོན་གཙོ་བོ་དེ་ད་ཞོགས་དུང་ལ་སོགས་པ་བོད་ཀྱི་ནང་གི་ཅིག་རྩོམ་པ་པོ་དང་ད་གཞོན་སྐྱེས་ཤེས་ལྡན་མི་སྣ་མང་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱེད་བཞིན་པ་དེ་ཐོག་ནས་བགྲོ་གླེང་བྱེད་བཞིན་པའི་རྐྱེན་གྱིས། ལགས་སོ། ཡང་དེ་དང་འབྲེལ་བ་ཡོད་པ་ཞིག་ལ་ཡང་ད་འཛིན་བཟུང་བྱས་པའི་རྩོམ་པ་པོ་དེ་དག་དང་ད་དམིགས་བསལ་གྱི་ཡང་ཁོ་རང་ཚོའི་ནང་མི་ཚང་མ་ལ་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པ་རེད། དེ་ལ་བརྟེན་ནས་ད་ཁ་སང་གཟའ་ཕུར་བུའི་ཉིན་ང་རང་ཚོའི་ཞོགས་དུང་གི་ནང་མི་ལ་ད་བཅར་འདྲི་བྱས་པའི་སྐབས་སུ། ཞོགས་དུང་གི་བུ་མོ་ལགས་ཀྱིས་ཀྱང་ད་ཁོ་རང་ཚོ་བཟའ་ཚང་ཚང་མ་ལ་དཀའ་ལས་ག་འདྲ་ཞིག་འཕྲད་བཞིན་པའི་ཐད་ནས་ཡང་གནས་ཚུལ་དེ་ངོ་སྤྲོད་འདི་ཤེས་ཀྱི་ད། ད་ཡོང་ནི་རེད། ད་ལྷག་ཏུ་ཡིན་ན་ང་མཚོན་ནས་ཟིན་གྱི་ན་ངའི་ལས་འགྲིག་ན་བྱ་ལས་དགོས་ནི་རེད་མོ། ད་ང་དེ་ངའི་བྱ་དེ་ལ་གནོད་པ་ཟིན་ན་ཆོག་གི་དེ་ད་མི་ཤེས་གི་མོ། རེད། ཡིན་ནི་མ་རེད། ད་ཨ་མ་མཚོན་ནས་ཟིན་གྱི་ན་བྱང་ཆུབ་གི་ཡི་གེ་ཤེས་ནི་མ་རེད། བོད་ཡིག་ལ་ཤེས་ནི་མ་རེད་ལ་རྒྱ་ཡིག་ད་ཤེས་དགོས་ནི་མ་རེད། དེ་ཡིན་ད་ན་ད་འཚོ་རྟེན་གཙོ་བོ་ན་མོ་དཔེ་ཁང་བསྟན་ད་ནི་རེད་མོ། དེ་སྒོ་རྒྱག་གི་བཟོ་ད་ན་ད་ཤེས་དཀའ་གི་ནི་རེད། རྒྱུ་མཚན་ངེད་ཀི་ཡུལ་གི་ད་ཨ་ཕ་གི་ཨ་ཕ་ཨ་མ་ངེད་ཀི་ཨ་ཡེ་ཨ་ནེ་གཉིས་ཀ་ཨ་ཡེ་དུས་ཚོད་ལོ་78ཡིན་ནི་རེད་མོ། རེད། ཨ་ནེ་ལོ་80ད་དུས་ཚོད་ལོ་80ཐམ་པ་བུད་བཏང་ནི་རེད། ད་ལོ་ལོན་ཡིན་ནི་ལོ་ལོན་གཉིས་ཀ་ལ་ད་ངེད་ཀི་ཨ་ཕ་ཨ་མ་གཉིས་ཀ་ཧ་ར་ཚུ་ར་ཡོད་དེ་ད་ནི་རེད། ད་ཨ་མ་ཚང་གི་ཡུལ་ལང་ལ་ལོ་ལོན་ཡོད་ནི་རེད། དེ་ལ་ཧ་ར་ཚུ་ར་ཡོད་གོ་ནི་དེ་ཧན་ཆེ་གི་ངེད་ཀི་སྲིང་མོ་དུ་ད་སློབ་གྲྭ་འཇུག་ད་སློབ་ཆེན་ནི་རེད་མོ། རེད། ཡང་ཨ་མ་གི་ནུ་ད་ནུ་འཇའ་སོང་ནི་དེ་གི་ཡང་ཕྱི་ལོ་ཟིག་དྭ་ཕྲུག་བཟོ་ནི་རེད་མོ། རེད། དྭ་ཕྲུག་དེ་ལ་ཨ་མ་ལ་ཨ་ཕ་གཉིས་ཀི་འདི་སློབ་ཡོན་དུམ་དེ་བྱིན་ད་སློབ་འབྲིང་མཐོ་འབྲིང་ད་འདི་ན་ཡང་ཆེད་སྦྱོང་སློབ་གྲྭ་ཟིག་གི་ནང་འཇུག་ད་ནི། དེ་ཚང་མ་རུ་ལ་ཨ་མ་ལ་ཨ་ཕ་གཉིས་ཀ་ཧ་ཚུ་ར་ཡོད་དུ་གི་ད་ནི། ད་འདི་ག་ཨ་ཕ་བཟུང་བཏང་ན་ཨ་མ་དཔེ་ཁང་སྒོ་རྒྱག་གི་བཟོ་ན་ད་ངེད་ཀི་འཚོ་རྟེན་གི་ལ་ཀི་ན་ཤེས་ཁ་ཁག་གོ་ད་ནི། ད་ཚུ་ཡི་ཀུ་ནི་ཤེས་གོ་ནི་མ་ད་འདི་གི་དེ་བཏང་ན། ལགས་སོ། ད་ནང་བཞིན་ཁོང་ལ་ཡ་ཞོགས་དུང་ལགས་ཀྱི་བུ་མོས་ད་ད་ལྟ་ཁོ་རང་ཚོའི་ནང་མི་ལ་ཡ་དཀའ་ངལ་འཕྲད་པ་དང་། ད་ནང་བཞིན་ད་པཱ་ལགས་འཇུ་བཟུང་གི་གནས་ཚུལ་དེའི་སྐོར་ལ་ཡ་གཞུང་གིས་ཐག་གཅོད་ག་འདྲ་བྱས་མེད་ད་སྒུག་བསྡད་ཡོད་ཟེར་ཡ་གསུངས་པ་འགྲེལ་བརྗོད་གནང་བའི་གནས་ཚུལ་ཞིག་རེད། ད་ལྟ་གོང་དེ་ལ་ཡ་ཞལ་པར་གནང་མཁན་གཅིག་གིས་ད་ད་ལྟའི་སྐབས་འདི་ལ་སྐྱེ་རྒུ་མདོ་གི་ས་ཡོམ་དེ་ཞེ་དྲག་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་སོང་། ས་ཡོམ་བྱུང་བའི་རྗེས་ལ་ང་ཚོས་ཛ་དྲག་ངང་ནས་ཆུ་ཚོད་2ཀྱི་དམིགས་བསལ་གྱི་ལས་རིམ་གོ་སྒྲིག་ཞུས་བྱས་ས་ཡོམ་གྱི་གནས་ཚུལ་རྒྱང་སྲིང་བྱས་མ་ཚད་པའི་འདས་པའི་གཟའ་འཁོར་ གཉིས་གསུམ་གྱི་ནང་ལོགས་ལ་ཡ་ང་ཚོའི་གཅིག་པུ་ཐོག་གི་ས་ཡོམ་སྐོར་ལ་གནས་ཚུལ་མང་པོ་ཅིག་རྒྱང་སྲིང་ཞུས་མ་ཟད་པའི་སྤྱི་ཟླ་5་པའི་ཚེས་པ་4་ཉིན་ཀ་དེ་བཙན་བྱོལ་བོད་གཞུང་ནས་བོད་མི་ཡོད་སའི་ས་ཁུལ་ཡོངས་རྫོགས་ལ་ཡ་ཞོགས་པ་མྱ་ངན་གུས་འདུད་ཞུ་བ་དང་མཆོད་འབུལ་སྨོན་ལམ་དུས་གཅིག་ཏུ་གནང་དགོས་པའི་གསལ་བསྒྲགས་གནང་ཡོད་ཙང་ང་ཚོས་ཡང་ལས་རིམ་དེ་ཚོ་ཡང་མུ་མཐུད་ནས་གོ་སྒྲིག་ཞུ་བ་ཐབས་ཤེས་བྱེད་ཀྱི་ཡིན། རེད། ད་ང་རང་དུས་ཚོད་མང་པོ་ཅིག་མི་འདུག་ཡིན་ན་ཁ་པར་བཏང་མཁན་ཞིག་འདུག་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས། ངག་དབང་བཀྲ་ཤིས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། སྐུ་ཞབས་ཞོགས་དུང་ལགས་གཙོས་པའི་བོད་ཀྱི་རྩོམ་པ་པོ་རྣམས་འཛིན་བཟུང་བྱས་པ་ལ་ང་ཚོ་ཕྱི་ལོགས་ལ་ཡོད་པའི་བོད་པ་རྣམས་ཀྱི་གདུང་སེམས་མཉམ་སྐྱེད་ཡོད། ཨ་ནི་དེ་བཀའ་འདྲི་ཞུ་ཡག་ཅིག་ལ། སྐུ་ཞབས་ཞོགས་དུང་ལགས་ཀྱིས་བརྩམས་གནང་པའི་ད་ལྟ་བར་གྱི་དེའི་བརྩམས་ཆོས་དེ་ཚོས་བོད་ཀྱི་མི་རིགས་དང་དེ་གོང་བུ་གཅིག་གྱུར་ཡོང་ཡ་ལ་ཡ། བོད་པ་ཚང་མ་གོང་བུ་གཅིག་གྱུར་ཡོང་ཡ་ལ་ཡ་གཅིག་ཤུགས་རྐྱེན་རུ་ག་འདྲས་རེ་ཐེབས་ཀྱི་ཡོད་ན། རེད་རེད། ལགས་སོ། དེ་ནས་བསྟན་འཛིན་རབ་རྒྱས་ལགས་དེ་ལ་ལན་ཐུང་ཐུང་ཞིག་སྐྱོན་རོགས་གནང་། ལགས་ལགས་སོ། ལགས་སོ། ད་དེ་ག་རེ་ཟེར་ན་ནི་ཁོ་རང་གི་ནི་དེབ་མང་པོ་ཆ་ཚང་ནང་ན་ནི་ང་ཚོ་ཅིག་གོ་རྟོགས་སད་ཡ་གི་བསམ་བློ་ཅིག་བཤད་ཀྱི་ཡོད་རེད། རང་དབང་ཟེར་ཡ་དང་དེ་ཚོ་གི་རིན་ཐང་ཤེས་ནས་གོ་རྟོགས་སད་ཡོང་རེད་གི་ཨ་ནི་སྤུན་ཟླའི་བརྩེ་སེམས་གི་འདུ་ཤེས་དང་ཨ་ནི་ཅིག་དེ་ཚོ་ཆ་ཚང་ད་ཁོ་རང་གི་ག་རེ་ཟེར་ན་རང་དབང་ཟེར་ཡ་དང་དོགས་སློང་གི་སྙིང་སྟོབས་ག་རེ་ཡིན་ན་སོ་སོ་གི་ཅིག་འགན་འཁྲི་ལེན་ཡ་དང་ཨ་ནི་ཅིག་རྒྱུ་འབྲས་དྲང་སྙོམས་ཟེར་ཡ་འདྲ་བོ་བློ་མིག་ཟེར་ཡ་འདྲ་བོ་ད་ཤེས་ཡོན་པ་གི་ཚུལ་ལ་ཁོ་རང་གི་བཤད་སྟངས་མང་པོ་ཞིག་གི་ད་ཆ་ཚང་ཡིན་གང་ཨ་ནི་དེ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་རེད་བསམ་གི་འདུག་ཡིན་ན་ཡང་ཨ་ནི་གོ་བ་མ་ལོན་པའི་ས་མཚམས་ནས་ཨ་ནི་ཁ་ཤས་ཀྱི་ཅིག་ཨ་ནི་སོ་སོ་གི་དུང་ཞེན་ལ་གནོད་ཡོང་རེད་གང་ཨ་ནི་དེ་སུ་འགལ་རྐྱེན་གཏོང་སོང་ཟེར་པ་རེད། ཐུགས་རྗེ་གནང་། ད་ལྟ་ང་ཚོའི་གོང་ལ་ཡང་སྐུ་མགྲོན་གཉིས་ཀ་ལ་ད་རིང་དེ་བཀའ་མོལ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། རེད། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཀའ་བློན་ཁྲི་པའི་འོས་འགན་གྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས་ཉན་མཁན་རྣམ་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་གནང་། ང་ཚོའི་ལས་རིམ་ལ་མཉམ་ཞུགས་གནང་སྟེ་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན།